ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ངའི་མིག་དེ་ག་འདྲས་ཆགས་ཤག་སི་རམ་གྱི་ར། མིག་གི་ཨེ་འདྲས་བྱས་ན་ཚོ་ཆགས་ཤག་ར། དེ་ཚང་མ་བོད་ཤི། མཐོང་དང་། སི་རམ་གྱི་ར་ད་སི་རམ་གྱི། སི་རམ་མིག་སྒང་ལ་ཁེལ་ས། མིན་སི་སི་རམ་འདི་དེ་བྱོས་ར་ངེད་ཀྱི་འདི་སྒང་ལ་བྱོས་ར། འདི་ཨེ་རི་ཡ་ལ་ལག་པ་ནི་མ་སཱཇ་བཏང་འདུག་ག་དེ་འགྲོ་ས་འདི་ཨེ་རི་ཡ་ལ་འགྲོ་མིག་ནང་ལོགས་མ་རེད་ད་ཕྱི་ལོགས་ལ། འདི་གི་ཨེ་འདྲ་ཨེ་ལར་ཇི་ཆགས་ཤག་ཡ་ཤི། ཨོ། རླུང་ཡོད་ཤི་ན་ཚོ་གེ་ར། ཕྱི་ཉིན་ཡོད་ན་ང་ལ་ག་དེ་སྐྱབས་ཀྱི་ཡོད་ནམ་གྱི་ཡོད་ར། སྐྱབས་ཀྱི་མི་འདུག་ཛ་པ་ད་སི་ཁྲིད་འགྲོ་གི་ལག་པ་དེ། ཕྱི་ཉིན་ང་ལ་མོ་ར་སྐམ་ཚ་ཅི་མི་ཤི་མེད་ན་ཡིན་ང་ལ་རྒྱབ་ལ་དེ་ནི་ར། མོ་གི་མོ་ར་རྒྱབ་ལ་ང་ལ་བཞག་ནི་ཧ་ཅང་རླུང་གི། མོ་ར་ཁྲིད་འགྲོ་གི་རླུང་གི། རྒྱབ་ཡིན་རྒྱབ་ལ་མོ་ར་རླུང་གི། ཨ་མ་མིག་ཆུ། ཡ་ད་རྣམ་རྒྱལ། ད་ད་རིང་གི་རྣམ་རྒྱལ་གྱི་ག་རེ་ཤོ་པིང་བྱིན། རྣམ་རྒྱལ་ཁོ་རང་ཉོས་དང་པོ་སྐྲག་ཤོས་དེ། ཀེ་རི་བེག་ཚུལ་དེ། འདི་ག་རེ་རེད་བྲིས་ཡ་དེ་ཀམ་པ་ནི་མིང་ག་རེ། ད་དེ་ཀམ་པ་ནི་མིང་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཀོ་ཆི་ཟེར་འདི་རེད། ཨ་ལེ། ཧ་གོ་ཡོད། འདི་རེད། ད་འདི་ནི་ང་སྟོན་པ་ཡིན་ནའི་ད་འདི་སྤྱིར་བཏང་ཁོ་རང་སྙིང་ལ་རྡོ་བཞག་ཡིན་པ་ཡང་ཉོས་བསྡད་པ་ཡོད། ད་དེ་ཞིག་ཉོས་ཡིན་པ། འདི་གཉིས་ཉོས། དོ་པོ་ཆུང་ཆུང་གཉིས། སུ་ལ་གཅིག་ང་ལ། གཅིག་ཁྱོད་ལ། གཅིག་ཨ་མ། ཨ་ལེ། ཁོ་རང་ཨ་མ་དང་ང་ལ། བརྩེ་བ་འདི་སྨྱོན་པ་རེད་ལན་ཅིག་ངས་ཕ་རང་ཚོ་ད། གཅིག་འདི། ཏན་ཏན་རེད། འདི་ང་ལ་རེད། དེ་ཁྱོད་ཚོ་ཁྱེར་ནས་ལེན་དགོས་མ་རེད། ས་ག་ཅིག་རེད། དེ་ང་རང་སྙིང་ལ་རྡོ་བཞག་ཉོས་ཡིན་པ། སྙིང་ལ་རྡོ་བཞག་ཉོས། དེ་འདྲ། ཟུག་གུ་དེ་གི་ནང་རུ། ནང་རུ། བ་བུ་སི་ཊར་ཊིང་ག་བ་ནས་ཨེ་འདྲ་འདུག་ད་དེ། ཨེ་འདྲ་མར་འདུག་ད། ཨེ་འདྲ་རེད་ཤག་རྣམ་རྒྱལ་བེག་ལ། ཨ་ནི་མ་རེད་ཤག་ཨེ་འདྲ་རེད་ཤག་ཨེ་འདྲ་ཨེ་འདྲ་ཅིག་ཀིམ་ཉའོ་ཤི། ནའོ་འགྲོ་ཟེར། ནའོ་འགྲོ་ཟེར་ད། ནའོ་ད་གྲུ་གུ་དེ་ཡིན་ནའི་བ་བུ་དར་སི་སྐད་ཀྱི་འདུག་ཉིན་གང་འགྲོ་འགྲོ་དཀའ་ལས་ཁག་རེད་ད་ཅིག་ཟ་ཡ་དང་ཅིག་ཨོ་ཌར་སྤྲད་འདྲ་ཟ་ལས་མི་འདུག་ག་ཅིག་བོར་ད། ཨ་ལས། སྙིང་རྗེ་ཡོད་ན་མེད་ན་མེག་ཌི། ད་ང་ཚོ་མེག་ཌི་ག་འདྲས་ཟ་གི་འདུག་ལྟ་ལོ་རྣམ་རྒྱལ་ང་གཉིས། རྣམ་རྒྱལ་ཤ་མེད་ང་ཤ་ཡོད། ད་ལྟ། ང་ཚོ་ཨོ་ཌར་བཏང་ཚར་ཨ་ནི། ཨང་གྲངས་དེ་ཊེ་བལ་སྒང་ལ་ཨེ་འདྲས་བཞག་ཨ་ནི་ཁོ་རང་ཚོ་རྒྱ་གར་ལ་ཁ་ལག་ཧ་གི་ཨ། འདི་ཤུ་བར་དེ་ར་ད་རིང་རྣམ་རྒྱལ་གྱི་སྙིང་ལ་རྡོ་བཞག་ནི་ཤོ་པིང་བྱས་སོང་། Merci beaucoup. ང་ཚོ་ག་ལ་སླེབས་ས། Oh my God. ད་ང་ལ་དེ་དེ་རེད། ཏིས་གོ། ད་དེ་ད་ང་ཚོ་གི་ཅིག་མངགས་སྟངས་བྱོས་ར་ཡ་ཡི་སྙིང་རྗེ་མོ་རེད། རྣམ་རྒྱལ་ཧྥན་ཊ་ང་ཀོ་ཀ། ཨ་ནི་ཨེ་འདྲས་བྱས་ར་དེ་ཊརན་བྱས་ར། འདི་རྣམ་རྒྱལ་ཟེར་རེད། འདི་གསུམ་གྱི་ད་ང་ཟེར། ཁ་ཅིག་ཤ་མེད་ཡག་པོ་ཅིག་རག་མ་རེད་ལ་འོ་ཅིག་རྣམ་རྒྱལ་འདི་ཟ་གོ་རེད། ང་ཁོ་ཅིག་དཀའ་ཐུབ་ཟ་གི་ཡོད། ད་རྣམ་རྒྱལ། ད་ག་བ་འགྲོ་གི། ད་པ་ལོ་གི་ཐོད་པ་ལ་གྲི་མེད་དོ། ད་ག་རེ་ཡིན་ནའི་གོང་ཆེན་གོང་ཆེན་ཚང་མ་ལ་ང་རང་ཉོ་ས་ཚང་མ་ཁྲིད་ཡིན་པ། ཀོ་ཤ་དང་ཨེམ་ཀེ་དང་། ད་མོ་རང་ཉོ་ཡ་དེ་བ་མི་ད་མོ་རང་ལ་སྐོར་ཏོ་བས་ཨའི་སི་ཀྲིམ་ཟ་གི་ལ་ཟ་ད། ཁྱོད་ཁ་སྐོམ་ཟ་ད། ག་རེ་ག་རེ་ཀྲིམ། ཨའི་སི་ཀྲིམ། ཨའི་སི་ཀྲིམ། རྐུབ་ཀྲིམ་ཉོས་ན་ཨའི་སི་ཀྲིམ། སབ་ཇི་མན་ཌི་ད་ད་སྨྱོན་པ་རེད། ཁྱེད་ཁམས་གོ་དུ་ཕབ་གི་ཕབ་གི་ད་དེ་ཆེ་ང་གཉིས་ད་དེ་ཊེ་ལེན་ཊ་རེད་ལན་ཅི། ཡུ་ཊུབ་བཟོས་བཟོས་དེ་བི་ཌི་ཡོ་ཡུ་ཊུབ་བཟོ་སྐོར་ད། སུ་ག་ཅིག་300་ལྷག་འདུག་ལྟ་བ་ནམ་རྒྱུན། ཡ་ཚང་མ་ཁ་པར་བླུགས་སི་གི། འདི་གི་མོ་ཤོད་དང་སྙིང་རྗེ་ལ། གི་མོ་ཤོད་ར་གནང་འགྲོ་དང་། ད་ལྟ་བ་སུ་300་ལྷག་འདུག་ལྟ་བ། གི་མོ་ཤོད་དང་ཨོ་སི་རེད། འདི་ཁོ་ཚོ་ད་ནམ་རྒྱུན་དང་དུག་ལོག་དང་ཚང་མ་ཡག་པོ་འདུག་ད་ལྟ་བ་300་སུ་ག་ཅིག་ལྷག་འདུག་ནམ་རྒྱུན། ཨ་ཙ་ནམ་རྒྱུན་ཡག་དྲགས་ཚང་མ། ཚང་མ་ནམ་རྒྱུན་ཡག་དྲགས་འདུག་ཏི། ལྟ་བ་སུ་ག་ཅིག་300་ལྷག་འདུག་ལྷག་མི་འདུག་ལྷག་མི་འདུག་ཚང་མ་ཡག་པོ་འདུག་ཚང་མ་ཕི་རི་ལ་སླེབས་རྒྱུ། ཡ། ད་ཉི་མ་གཉིས་རྗེས་ནི་ག་རེ། ཧི་མ་ལ་ཡ་ཕེ་སི་ཊི་ཝལ། སོ། ད་ ངས་ཅི་འདི་སེམས་པ་ཅོ་ཏོག་དེ་ལ་ཕིང་ཁྱོད་དང་ཨ་ཅག་ཁན་གི་ལ་ཕིང་། སེན་མོ་དང་ཞེ་ན་ཚོ་དང་། འདི་ངས་སེན་མོ་དེ་དེ་སྙིང་རྗེ་མོ་འདྲ་བོ་ཅིག་བཟོ་དགོས་བསམ་སོང་། ཨ་ནི། ད་ང་རང་གི་ཡོད་ན་མེད་ན། ཚོང་ཁང་དེར་འགྲོ་དགོས་བསམ་སོང་ར། བི་རི་པ་ལ། བོད་པ་ག་ཅིག་བེལ་ཝིལ་ལ་ཡོད་རེད། བེལ་ཝིལ་ལ་ད་ལྟ་རང་སླེབས་སོང་། རྒྱབ་མཐོང་གི་དང་། བེལ་ཝིལ་སླེབས་སོང་། ད་དེ་ནི་མ་ཁབ་ཏུ་འགྲོ་ཡ་རེད། སི་ཊེ་ཤན་ལ་མ་ར། ཐུར་ཏིང་། ཐུར་ཏིང་ཕྱོགས་ལ་འགྲོ་ཡ་རེད། ཨ་ནི་ལེགས་ར། ཁྱོད་རང་ཚོ་སྟོན་གོ་ལོ། ད་དེར་ད་རོ་ཡལ་བིའུ་ཊི། ནང་ད་ཨེ་ཤ་ར་ཡ་དེ་ད་ཡིན་ན་མིན་ན་ར། སུ་དེར་ད་དེ་ན། ད་ཡི་དེ་ལ་ད་དེ་ཚུ་བི་ཊོ་སི་ད་ད་པ་བི་ཊོ་སི། ཡ་ད་སེན་མོ་དང་པོ་ནས་འདི་བྲུས་དགོས་ཤི་ད། ནཱ་ཊག་མ་ཊག་ནཱ་ཊག་ག་ལེ་བ་ཇི་ད་ཡ་ནོ་ཡི་ད། ཨ་ཡ་གུ་ན་ཨ་ཙོ་གོམ། ད་དེ། ད་སི་ཊར་ཊི་བྱེད་ཚོ། ད་དེ་པོ་རོ་ཊེག་ཤན་ཡིན་ན་ཅི་རེད་ས། སེན་མོ་མ་ཆག་ཡ་བྱེད་དུ་ར། འདི་ཇེལ། ཇེལ་པོ་རོ་ཊེག་ཤན་ས། ད་སེན་མོ་རྫུན་མ་མ་གར་ངས་དེ་ཚོ་ལར་ད་དེ་ར། ད་དེ་ཡང་ཁྱེད་རང་ཚོ་སློང་ན་མ་ཤི་གར་གི་མ་ར། ཁ་ནས་སློང་དགོས་ར་ཡ། ང་ལ་པོ་རོ་ཊེག་ཤན་ག་རོ་བྱེད་ད། ནང་ལོགས་ལ་ག་འདྲ་ཡོད་གི། འདི་ཅི་ཡིན་པ་ད་ལྟ་ལོ་ནང་ལོ་འཛུལ་ར། ལོག་པར་གཟེ་མོ་གང་ཚ་ལོག་པར་ད་ཉང་ཧི་མ་ལ་ཡ་ཕེ་སི་ཊི་ཝལ་གོང་ད་ལྟ་ལོག་འགྲོ་གོ་མི་འདུག་དེ་ལྟ་ག་དུས་ནས་ལོག་རྒྱག་གི་པར་ཧོ་གི་བེག་གྲའུན་ཌི་སའུན་ཌི། མིག་པུ་དྲ་ཡིན་པ། ཨ་མ་ཤོ་ལ་ག་རེ་ཀུ་ཅོ་བ་ལབ་གིར་ཏོ་ནི་ཇ་མེ་ར་ཨང་ཀྱོ་པར་ཀ་སམ་སེ། ཨ་མ་ཤོ་ལ། ཨ་ནི་རེད། ཨ་བོ། ओए, ओए, कुछ लाइट बंद कर दे, ओए। उन्हें शर्म तो लेने के लिए तो। आपका ये बालक में ना आ जाए ऐसा बोलने वाला। ये किसको बना रहे वीडियो देख? वीडियो इसका शर्म पकड़े, तो मेरे बनाए। बैग लेना है। ये क्या कर रहे थे? ये गरम करना है क्या दीदी? ये गरम? क्या गरम? ये गरम करना है, ऐसे खाना है। क्यों लगा है? खुद तो लगे, सब तो लगे जी। ऐसे खाना है, सलमा। ཡང་གི། ཁྱེད་ལག་པ་ཚ་མི་འདུག་ད། ཚ་མི་འདུག་ལག་པ་ཡག་པོ་འདུག་ད། འདི་སྐོར་ད། མ་ཚ་ཡང་སྐོར་ད། क्या है इनका नाम दीदी का? मेरा नाम? दीदी, very tasty. Thank you. अच्छा है। ཨ་ར་ག་ཇེ་ད། ཡ་ད་ཚང་མ་ཚ་ཚ་སོ་དེ། སེ་མོ་འདི་སེམས་པ་ག་ཅི་ལ་ན་མོ་གི་ད་གཅིག་བྱུག་གོ་ལ་ས་ང་རང་གི་ལ་གོ་ཡ། ད་ལྟ་ང་ཚོ་ཧི་མ་ལ་ཡ་ཕེ་སི་ཊི་ཝལ་ལ་མི་འདྲ་མི་འདྲ་སླེབས་དུས་ཚོ་འདྲ་འདྲ་མི་འདྲ་མཐོང་གི་ར་ལ་ཞེས་ཚོ་ནས་ང་ཚོ་འདྲ་འདྲ་མི་འདྲ་གོ་ཡ། ངས་འདི་འདི་བྱུག་ཡིན་པ། འདི་འདྲ་བྱུག་ཡས་ན་གལ་སྲིད་ཁྱོད་ཚོ་ནོར་མལ་ཚོ་འདྲ་གཅིག་རང་བྱུག་ཡས་ན་སྒོར་མོ་25་རེད་ཤི་ར། གལ་སྲིད་ང་འགྲོ་འདི་འདྲ་ཁྲ་ཁྲ་པ་ཁྲ་འགྲོ་བྱས་ན་སྒོར་མོ་5་ཨེག་སི་ཊ་ར་རེད་འདུག་ད་ཡང་དཀའ་ལས་རྒྱག་འོ་ར། ཨོ་བྱས་ནས་ལྔ་འདི་ར་ནི་ཊོ་ཊལ་སྒོར་མོ་30་རེད་ཤག་ཨ་ནི་སེ་མོ་རྫུན་མ་གར་ཨ་ནི་འོ་འདི་ག་ལ་ཚོ་འདྲ་བྱུག་གཅིག་བཟོས་ད་ཡ། ཡང་ཕ་རེན་ཆི་འདྲ་བོ་བཟོས་ན། ཨ་ནི་འོ་དེ་ལ་སྒོར་མོ་50་རེད་ཤག་ར། ཨ་ནི་གལ་སྲིད་ཕ་རེན་ཆི་འདྲ་བོ་མ་བཟོས་ནོར་མལ་རང་རྫུན་མ་གར་སྙིང་རྗེ་མོ་འདྲ་ག་ལ་འདྲ་བོ་བྱས་ན་སྒོར་མོ་45་རེད་ཤག་ལན་ཆེ། མིག་པུ་དྲ་ན་སྔས་མ་སྒོར་མོ་5་ར་ད་ཕར་ཚ་ར། ད་སྒོར་མོ་7་རེད་ཤག་མིག་པུ་ཕ་ཡ། མིག་པུ་ཕ་ཡ་སྒོར་མོ་7་རེད་ཤག་ཨ་ནི་ཕེ་ཤལ་བྱེད་དགོས་རེད་ཁོང་ཚོ། ཨ་ནི་དེ་ལ་ཁོང་ཚོ་གི་ཨ་ནི་ག་རེ་སྤུ་བརྐོ་ཡ་འགྲོ་བྱེད་འོ་དེ་བྱེད་དགོས་རེད། ཨ་ནི་པེ་ཌི་ཀིའུར་མེ་ནི་ཀིའུར་བྱེད་ཀྱི་རེད། གཞན་པ་ ག་རེ་ལྟ་སྲོལ་ལབ་ན་པ་ལ་སི་པོ་ཡིན་ཊི་དེ་ལ་བོད་སྐད་རྒྱག་ཡ་ཡོད་རེད། རྒྱ་སྐད་རྒྱག་ཡ་ཡོད་རེད། ཨིན་ཇི་སྐད་རྒྱག་ཡ་ཡོད་རེད། ཧྥ་རན་སི་རྒྱག་ཡ་ཡོད་རེད། ཚང་མ་རྒྱག་ཡ་ཡོད་རེད། ཨོ་ཁེ། ཨི་ཝན་སའུ་ཐི་ཨིན་ཌི་ཡན་སྐད་བི་རྒྱག་ན་འགྲིག་གི་རེད། ནེ་པ་ལི་སྐད་རྒྱག་ན་ཡི་འགྲིག་གི་རེད། ཨ་ནི་ག་ལེ་རེད། པན་ཇ་བི་རྒྱག་ན་ཡི་འགྲིག་གི་རེད། ཨོ་ཁེ། ཨ་ནི་ཚང་མ་ཡོད་རེད། ཡ་ཡ། ཨ་ནི་ཚང་མ་ལོ་ལ་བྱེད་ཆོག་པ་བྱེད། གལ་སྲིད་ཁྱེད་རང་ཚོ་ཡོང་ཡ་ཡིན་ན་ཨ་འདི་ཕེབས་ཤིག་ལོ། ངས་དེ་དཀོན་མཆོག་ག་ཅིག་དེ་ག་ལེ་རེད། ཚོང་ཁང་ག་ཅིག་མིང་དེ་བསྡད་ཤག་ལ། Pour faire le pied là, ça fait combien ? ཡ་ད་ད་རིང་སེན་མོ་བཟོས་ཚར་བ་དང་ནི་ང་དེ་ཡང་ཟངས་དེ་སླེབས་པ་རང་ཅག་ག་ཅིག་ན་ན་ཁ་སང་ང་ར་གྲོད་ཁོག་ཡོད་དུག་ཅག་ལྟོགས་སྡོད་འདུག་ངས་ཀྱི་བི་རི་ཡ་ནི་ཟ་ར་ཡ། ད་ད་ལྟ་ར་གཞན་པ་ཟ་ཉེ་འཕྲོ་དེ་བཞག་གོ། ཨ་ནི་ད་རིང་ངས་མ་འདྲ་ཅིག་ང་ཡིན་པ། ཨེ་ཡང་འདྲ་གུ་ང་ར་གཉིས་རང་ཅག་རེད་ཡོ། ཨ་ནི་དེ་ལ་ང་ཡང་ལ་སི་ང་ཡིན་པ། ལ་སི་ཡང་ང་ལ་ཡ་མེད་པ་དེ་ར་ས་ཆ་ཁ་ཤས་ལ་སི་རྫུན་མ་འདྲ་བོ་དེ་ཡོད་དོ་ཡ། དེ་ལ་སི་དེ་ཧང་སང་ཞིམ་པོ་འདུག་དོ། ལ་སི་དཔེ་ཞིམ་པོ་འདུག་ལ་སི་སྣང་བ་འགྲོ་སོང་། ད་ད་ལྟ་ངེད་ཀྱི་ཨ་ནིའོ་སི་པའི་སི་ར། ཨ་ནིའོ་ཀ་རི། ཨ་ནི་པུ་ལི་ཊི་ཀ། ཨ་ནི་ཕོ་ར་ཊ་ང་བཞག་ཡོད། ཨ་ནི་ད་ལྟ་འོ་ར་ག་འདྲས་ར་འོ་ཅི་འདུག་ཨོ་ད་དེ་དེ་པུ་ལི་ཊི་ཀ་ཨེ་འདྲ་རེད་ཤག་ཨ་མ་ཞིམ་མདོག་ཁ་ལ་དཀོན་མཆོག་ད་བི་ཌིའོ་ནང་ཨེ་འདྲ་མཐོང་གི་ཡོད་ན་གང་ཞིག་རི་ཡལ་གི་ཐོག་ཡོད་ཡོད་ཞིམ་མདོག་ཁ་འདུག་ད་ཞིམ་པོ་ཡོད་ན་ཧང་མ་ས། ད་དེ་འདི་རེད། ཨ་ཉོ། ཨ་ཡ་ཀ་རི་ཞིམ་མདོག་ཁ་འདུག་གས། ཨ་འདི་ཡོད་ན་མེད་ན་ང་རང་ཚོ་ཅ་ནི་ར། ཨ་ནི་ཕོ་ར་ཊ་ཕོ་ར་ཊ་དེ། ཕོ་ར་ཊ་ཞིམ་མདོག་ཁ་འདུག་ད་ཟ་ཡིན་པ། ཡ་ཡ། ད་དེ་དངོས་གནས་འོ་ར་ཧང་སང་ཞིམ་པོ་འདུག་ཕ་ཡར། མ་ས་ལ་མང་པོ་མེད་རྒྱུ། ཨ་ནི་དཔེ་ཉུང་དྲགས་རྒྱུ་དཔེ་མེད་རྒྱུ་བྱས་འོ་དེ་རེད་ཤག་ཅིག་ང་ཟ་མེད་ཀྱི་ཀ་མ་ཅིག་པ། ཁ་ཚ་ཡོད་མ་རེད། ཞེས་ཞིག་ཏུ་དེ་ཟ། ཁ་ཚ་ཁ་ཚ་ང་ཟ་ཉ་ཡ། འདི་ཁྱེད་རང་ཚོས་སྟོན་འོས་སམ། པུ་ལི་ཊི་ཀ་ར། ཨེ་འདི་དངོས་གནས་ཞིམ་པོ་འདུག་ད། འདི་དངོས་གནས་ཞིམ་པོ་འདུག Ton dernier examen, c'était le. Ah, c'est le jeudi 26, là. Ok. བྲོ་བ་དེ་དུས་ང་ཚོ། Et après le jeudi 26, ཅི་ལི་ཅི་ཀན་ག་ཅི་ཡ་འོ་དེ་ལི། là, c'est Attends, mais tu es malade, déjà ? ད་ཟ་འོ་ར་ནི་ཁྱེད་ཚོ་སྟོན་བ། ནམ་མཁའི་ཆུ་ཚོད་ག་ཚོད་རེད། ད་ཆུ་ཚོད་ག་ཚོད་ན་ཧ་གོ་མི་འདུག་ར། དེ་སྐྱེ་དམན་གྱི་ནང་ནས་ཕུད་སོང་། དེ་ཅི་ད་མ་འགྲོ་ཡི་ག་འོང་ས་ལེ་ལེ་པོ་འགྲོ་ཡི་ད། ནང་དེ་སུ་བ་ཅི། ནང་དེ་གཞུང་ག་ཅི་རེད། དེ་ནས། ཨ་ནི་པི་རེ་གོ་སུ་པེས། པི་རེ་དེ་སྐྱེ་དམན་པེས་སོ། ཨ་ནི་ངས་ཁ་ལ་ཟེར་ངས་ནང་ནས་མ་ཐོན་རྒྱུ་ལ་ཟེར། ངས་ནང་ནས་མ་ཐོན་རྒྱུ་ལ་ཟེར་ཡིན་ད་ཡིན་ ལ་ཟེར་དངོས་གནས་དྲང་པོ་བྱེད་ད། དེ་འདྲ་ལ་ཟེར་ལ་ད་དངོས་གནས་ལ་ད། དངོས་གནས་ལ་ཟེར་དེ། དངོས་གནས་དྲང་པོ་བཤད་ད་དྲང་པོ་ངས་ལ་ཟེར། དངོས་གནས་ལབ་ལེ་དྲང་པོ་བཤད་ལེ། དྲང་པོ་བཤད། མ་རེད་ངས་ལ་ཟེར་རྒྱུ་ལ་ངས་ནང་ནས་མ་ཐོན་རྒྱུ། ངས་རྫུན་མ་དེ་ཞིག་གཉིད་ཁུག་མི་འདུག་ལེ་དུ་ར་ཨེ་འདྲ་བྱས་ན་ཐོག་གོམ་པ་གན་ཁྱེད་འགྲོ་ད་ད་ནག་ཁུང་ནང་ལ་རྒྱ་བ་ཚོ་ཚོ་གཉིད་བར་ད། ཨ་ཡོ་གཉིད་ཁུག་མི་འདུག་ལེ་ནན་འདྲ་ཁྱེད་འགྲོ་ད། ད་རྒྱགས་པ་ཆགས་ས་མ་རེད་སྐམ་པོ་ཆགས་འགྲོ་ས་རེད། ཁྱེད་རང་རེད་གང་ཞིག་གཅིག་ཁྲིད་འགྲོ་གི་སྨྱོན་པ་འགྲོ་གང་། གང་ཞིག་ཨེ་ཀེ་གི་ཅ་ལག་ཨེ་ཀེ་ཅ་ལག་འགྲོ་ག་འགྲོ་གི་ཡོད། ཨེ་ཀེ་ཅ་ལག་འགྲོ་ག་འགྲོ་གི་ཨེ་ཀེ་ཅ་ལག་འདུག་འདུག་ལ་འགྲོ་ན། ཨེ་ཀེ་ཚར། ཨོ་ད་ཁ་ལག་ད་ཡེ་ཞིམ་པོ་བྱུང་སོང་ཨ་ནི། བིའུ་ཊི་པར་ལར་ལ་ཡི་འགྲོ་ནས་སྙིང་རྗེ་མོ་བྱས་ར་སོང་ཨ་ནི། ནང་འགྲོ་ཤོག་ཅིག་ལ་གར་འདུག་ལ་ན་སྒོར་གཞས། སྤུ་ཚང་མ་ནམ་རྒྱུན་ཡག་དྲན་ང་བི་ཌིའོ་བཟོ་ག་ལེ་ར། ཚང་མ་ཧ་གོ་གོ་ར་འབུམ་རྒྱ་ཨ་ཅག་དེ་ཡིན་པ། ཚང་མ་ན་སྙིང་རྗེ་དྲན་ད་བི་ཌིའོ་ནང་ད་ཚང་མ་གད་མོ་ཤོར་ར་ག་འདྲ་ནང་འགྲོ་འདུག་ད། དེ་ག་ར་ཡིན་ད་མུ་མཐུད་ནི་སྒོར་གཞས་དྲ་འདུག་གོ་འདུག་གད་མོ་ཤོར་རོགས་བྱེད་ལོ། དྲན་པ་མ་བརྗེད་པ་བྱེད་ལོ། སི་མའིལ་སྤྲད་དེ། ཨེ་འདྲ་བྱས་ན་ཏོག་གད་མོ་ཤོར་མ་ར་ད། སི་མའིལ་དེ་བསྟན་ན་ཡི་འགྲིག་གོ་ད་ལོ། འཇིབ་ལ་སོ་དེ་འོང་མར། ཨོ་ཀེ། ཡང་ཚང་མ་ལོ་ལ་ཚེ་རིང་དགའ་ཤི།